གོང་ས་མཆོག་གིས་ཚང་མས་གནམ་གཤིས་ཚ་དྲོད་ཆེ་རུ་མི་འགྲོ་བ་དང་ཁོར་ཡུག་ལ་དོ་སྣང་བྱེད་དགོས་ཀྱི་དུས་ལ་བབ་ཡོད་ཅེས་གསུངས་པ། རྫ་ཆུ་ཁ་དབོན་པོ་གི་ཡུལ་ཚོ་བོད་མི་སྐྱ་སེར་བདུན་འཛིན་བཟུང་བྱས་པ་རྣམས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པ། བོད་ནང་དགུན་ཁ་གི་གུང་སེང་རིང་ཆོས་ཚོགས་ཀྱི་བྱེད་སྒོ་གི་ནང་མཉམ་ཞུགས་བྱས་ན་འགྲིག་གི་མེད་ལུགས་བཀའ་ཁྱབ་བཏང་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146རྟ་སྤྱི་ཚིགས་ཀྱི་ཚེས་12དང་སྤྱི་ལོ་2020ཟླ་དང་པོ་གི་ཚེས་7གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་འདི་ཚེས་2ནས་ཆོས་འབྲེལ་སྩལ་གནང་ནས་གཟའ་ཟླ་བ་ཉིན་བཀའ་ཆོས་ལེགས་པར་གྲུབ་གནང་འདུག། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དང་འབྲེལ་བའི་བཀའ་སློབ་སྩལ་སྐབས། འདས་པའི་ཉིན་ཤས་རིང་འདི་ག་ལ་ཆེད་བཅར་ཞུས་པའི་དད་ལྡན་པ་རྣམ་པ་དང་དྲ་རྒྱ་གི་བརྒྱུད་ཆོས་འབྲེལ་ཞུ་མཁན་ཚང་མས་གསུང་ཆོས་ཞུས་པ་ཙམ་མ་ཡིན་པར། གཙོ་བོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་དགོས་པ་དང་། དེ་དག་ཚང་བ་ཡིན་ན་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་བསྐྲུན་ཐུབ་པ་ཙམ་མ་ཟད། གཞན་ལའང་ཕན་པ་སྒྲུབ་ཐུབ་རྒྱུ་ཡིན་སྐོར་གསུངས་གནང་འདུག། གཞན་གོང་ས་མཆོག་གིས་དེང་སང་འཛམ་གླིང་ནང་མིས་བཟོས་པའི་དཀའ་ངལ་དང་རང་བྱུང་ཁོར་ཡུག་ལ་བདག་གཅེས་ཡག་པོ་མ་བྱས་པ་གི་རྐྱེན་གྱིས་མེ་རྐྱེན་དང་ཆུ་ལོག་གི་དཀའ་ངལ་དུ་མ་ཞིག་འཕྲད་ཀྱི་ཡོད་པའི་སྐོར་བཀའ་གནང་སྟེ། ཚང་མས་གནམ་གཤིས་ཚ་དྲོད་ཆེ་རུ་མི་འགྲོ་བ་དང་ཁོར་ཡུག་ལ་དོ་སྣང་དམིགས་བསལ་བྱེད་དགོས་པའི་དུས་ལ་བབ་ཡོད་ལུགས་བཀའ་གནང་འདུག། ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དབུ་འཛུགས་གནང་བའི་སྐབས་བཀའ་གནང་བ་ལྟར། གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་ཉེ་བའི་ཆར་དོ་ཕོག་བྱུང་ཡུལ་གྱི་རྒྱལ་ཁབ་ཁག་ཅིག་ལ་ངལ་སེལ་ཆེད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་བརྒྱུད་ཞལ་འདེབས་གནང་རྒྱུ་ཡིན་ལུགས་ཀྱང་ཞུས་ཡོད་འདུག། གོང་ས་མཆོག་གི་བཀའ་ཆོས་ཀྱི་ཉིན་མཐའ་མར་ཡང་། བཀའ་སློབ་ཞིབ་ཕྲ་གང་ཕེབས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་སུ་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་རིང་ཕྱི་ཚེས་6འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་ཀྱི་ཉིན་མཐའ་མའི་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བར་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་འཇམ་དབྱངས་ཆོས་སྐོར་ལས་ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་བཀའ་དྲིན་བསྩལ་བ་དང་འབྲེལ་བཀའ་སློབ་སྩལ་དོན་དུ། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ནང་པའི་ཡུལ་གྲུ་ཚང་མར་ཁྱབ་ཀྱི་རེད་ཅེས་གོང་ས་མཆོག་ནས་བཀའ་སྩལ་ཡོད་པ་རེད། ང་རང་ཚོའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་བའི་བསྟན་པ་ད་ལྟའི་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་ཀྱིས་དཔེ་ཟིན་བྱས་བསྡད་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ད་ནང་པ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གི་བསྟན་པ་འདི་ཨ་ནི་གངས་ཅན་གྱི་ལྗོངས་ཙམ་མ་ཡིན་པ་ཅིག་གི་ནང་པའི་ཡུལ་གྲུ་ཚང་མ་ལོག་ལ་ཕ་གིར་ཁྱབ་ཐུབ་ཡ་ཁྱབ་ཀྱི་རེད། ཏན་ཏན་ཁྱབ་ཀྱི་རེད། ཏན་ཏན་ནུས་པ་ཆེན་པོ་ཡོད་རེད། ཨ་ནི་དེ་མིན་གྱི་ནང་པའི་ལུང་པ་མེད་མཁན་ཚོ་ནང་ལ་ཡིན་ནའི་དཔེ་རྣམ་དཔྱོད་ཅན་གྱི་མི་མང་པོས་དེ་ཡིད་འཕྲོག་བྱས་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲ་ཅིག་གིས་ད། དེ་འདྲ་ཅིག་གི་སྒོ་ནས་བསྟན་པ་ཡུན་རིང་ལ་གནས་པ། དེ་ལ་བརྟེན་ནས་ནི་འགྲོ་བ་མང་པོ་ལ་ཕན་ཐོགས་ཡོང་ཡ་ཅིག་གི་ཨེ་ནི་སྨོན་ལམ་ངས་བརྒྱབ། ཁྱེད་རང་ཚོས་སྨོན་ལམ་སྐྱོན་ཤོག། དེ་བཞིན་གོང་ས་མཆོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་ནས་བྱིན་རླབས་གང་འཇུག་ཡ་མེད་པ་དང་། བྱིན་རླབས་འཇུག་ཡ་གཙོ་བོ་དེ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཐོག་ནས་ཡིན་དུས། ང་ལ་དགའ་མོས་ཡོད་མཁན་ཚོས་ངའི་ལུས་དྲན་པ་ལས་ངས་གང་གསུངས་པ་རྣམས་སེམས་ལ་དྲན་པའི་ཐོག་ཉམས་ལེན་བྱ་དགོས་པའི་ལམ་སྟོན་མཛད་ཡོད་པ་རེད། ང་ལ་ཡང་དགའ་མོས་རུ་ཡོད་བསྡད་པ་ཚོས་ད་གང་ལྟར་ཅིག་གི་བྱིན་རླབས་རུ་ཅིག་ཡོང་ཡ་ཡོད་ན་ཨེ་ནི། ངས་ལབ་བཞིན་པ་དེའི་སེམས་ལ་ངེས་པ་བྱས་ཨེ་ནི་ཉམས་ལེན་བྱེད་ད། ཨེ་ནི་ཁོ། ཞག་དང་ཟླ་བ་དང་ཞག་བརྒྱ་ཟླ་བརྒྱ་དང་ཁག་པོ་ཞིག་རེད་འདུག་ཟེར་ནས་ཁོ་ཡུན་མཐུད་ནས་སྒོམ་པ་ཡིན་ན་ཨེ་ནི་ལོ་སྐྱེད་ཏན་ཏན་ཡོང་གི་རེད། ལོ་གཅིག་གི་ནང་ལ་ཨེ་ནི་སོ་སོ་འདུག་ཅིག་གི་འགྱུར་བ་རུ་ག་རེ་བྱེད་འདུག་བསམ་བློ་གཏོང་དང་ཏན་ཏན་འགྱུར་བ་འགྲོ་གི་རེད། ཨེ་ནི་ཁོ་མུ་མཐུད་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་ག་དེ་ག་དེ་པ་ར་ག་དེ་པ་ར་བསམ་ག་དེ་མུ་དེ་སོགས་ས་འདི་སྒང་ལ་ཡར་ད་འགྲོ་ཡག་གི་འདི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་བླ་མ་དྲན་ཟེར་ནས་ལབ་ཤེས་པ་འདི་སེམས་ལ་ངེས་པ་བྱས། གཞན་ངའི་པར་རབ་ཅིག་འདི་བཞག་ ཨ་ནི་ཅིག་སྐྱབས་སུ་མཆི་ཟེར་ལབ་བཞག་པས་ཕན་ཞེ་དྲག་ད་ཡང་ཡོང་མ་རེད་ད། ཤེས་སོང་ཨ། ངས་ལབ་བཞག་པ་དེ་སེམས་ལ་ངེས་ཡོད་བྱས་པས་ནི་ག་ཚོད་ཐུབ་ཐུབ་ཅིག་འདི་བྱེད་ཤོག་ངས་ལབ་ཡག་དེ་ཡིན་དེ། ད་ལྟ་ཀླུ་སྒྲུབ་ཡབ་སྲས་དང་། ཨ་ནི་ཐོགས་མེད་སྐུ་མཆེད་དེ་བཞིན་དེ་གི་གཞུང་འདི་དེ་མ་རྩ་ལ་བཞག་ནས་ངས་བཤད་ཀྱི་ཡོད་རེད། ཤེས་སོང་ཨ། ཡང་ཐེངས་འདིའི་གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ད་རེས་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གི་གསུང་ཆོས་ཞུས་ནས་སེམས་ནང་དམིགས་བསལ་ཚོར་བ་གང་འདྲ་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་པར། वो क्या मैं इसीलिए दलाई लामा का दर्शन करने के लिए ངོས་རང་ད་རེས་གོང་ས་མཆོག་ཡང་ཡང་མཇལ་བ་དང་གསུང་ཆོས་ཞུ་རྒྱུའི་གོ་སྐབས་ཐོབ་པར་སེམས་ནང་དགའ་ཚོར་ཆེན་པོ་བྱུང་སོང་ཞེས་གསུང་གི་འདུག་འོང་བའི་དེ་ན་ཏཱ་ལའི་བླ་མ་རིན་པོ་ཆེ་མཇལ་འོང་ཡིན། དེ་ན་མཇལ་དེ་ད་ད་རེས་སླེབས་པའི་ད་ལོ་ཉིན་གསུམ་ཉིན་བཞི། ང་ཚོ་འབྲུག་གི་མཐའ་མཚམས་ས་ཁུལ་ནས་ཡིན་དུས་གོང་ས་མཆོག་དངོས་སུ་མཇལ་རྒྱུའི་གོ་སྐབས་ཐོབ་ཁག་པོ་དང་། ད་རེས་འདི་གར་ང་རང་གིས་སྨོན་ལམ་བཏབ་པ་བཞིན་གོང་ས་མཆོག་མཇལ་ནས་སེམས་ནང་དགའ་ཚོར་ཆེན་པོ་ཐོབ་སོང་ཞེས་གསུང་གི་འདུག་འཛམ་བུ་གླིང་གི་ནང་ལ་དེ་ནས་ད་འདི་འདྲའི་གི་དཔེ་སངས་རྒྱས་ཀྱི་བསྟན་པ་དར་ཡག་གི་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ད་དངོས་གནས་རྒྱ་གར་ལ་ཕེབས་ནས་གི་ད་ལྟ་ཚུགས་པ་ལ་དར་ཡོད་མ་རེད། ད་ད་ལྟ་ཚུགས་པ་ལ་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་ཅིག་འགྲོ་དགོས་པ་རེད། དེ་ལ་དངོས་གནས་ཡིན་ང་རང་ཚོ་འཛམ་བུ་གླིང་འདི་ནི་དཔེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་གི་ལྟར་ཨ་ནི་འགྲོ་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟའི་མཛད་འཆར་ལྟར་བྱས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་17བར་གནས་མཆོག་རྡོ་རྗེ་གདན་དུ་བཞུགས་ཞག་མཛད་རྒྱུ་དང་། ཕྱི་ཚེས་18ཉིན་བི་ཧར་མངའ་སྡེའི་གྲོང་ཁྱེར་པཊ་ན་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་རྡ་རམ་ས་ལར་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་པ་རེད། གོང་ས་མཆོག་གིས་རྡོ་རྗེ་གདན་དུ་བཀའ་ཆོས་གནང་བཞིན་པའི་སྐབས་སུ་ཡང་དད་ལྡན་ཆོས་ཞུ་བ་ཚོ་ལ་གཞན་ཕན་གྱི་བསམ་བློ་བསྟེན་ན་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཆགས་ཐུབ་ཀྱི་རེད་ཅེས་བཀའ་སྩལ་གནང་འདུག་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་མུ་མཐུད་དུ་ངོ་སྤྲོད་གནང་གི་རེད། གང་ལྟར་སུ་མཐོང་པ་ཡིན་ན་ཡང་ཅིག་སོ་སོའི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡིན་ནའི་ཅིག་མི་ལ་ཡ་ཅིག་དགའ་ཚོར་སྐྱེ་ཡ་རུ་ཅིག་རེད་དང་། འཛུམ་པའི་བཞིན་གྱི་མདངས། འཛུམ་པའི་བཞིན་གྱི་མདངས་ཨ་ནི་བས་གང་ལྟར་བཞག་པ་རེད་གསུང་ཡ་དེ་ངག་གི་བརྗོད་པ་ཡིན་ནའི་གཞན་ལ་ཡ་ཅིག་སྤྲོ་སེམས་སྐྱེ་ཡ་བཞག་པ་རེད། ཨ་ནི་སོ་སོའི་ཡིད་ཀྱིས་མཐའ་གཅིག་ཏུ་བས་གཞན་ཕན་གྱི་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོའི་གྲས་བསམ་བློ་བཏང་དགོས་རེད་དེ་གསུང་གི་འདུག་བ། དེ་འདྲའི་གི་ད་བློ་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་གི་ལྷ་དང་མི་མ་ཡིན་ཟེར་རོ། ལྷ་དང་ཀླུ་དང་གནོད་སྦྱིན་ཟེར་རོ་ཡོད་པ་དེ་ཚོ་གྲས་བློ་དེ་འདྲ་ཞིག་སྐྱེ་དགོས་པ་རེད། ཨ་ནི་ང་རང་ཚོ་ལ་གནོད་པ་སྐྱེལ་ཡ་ཡོང་མ་རེད། ད་ག་ནང་བཞིན་གྱི་མི་ཡི་རྟེན་ཅན་གྱི་འཛམ་བུ་གླིང་འདི་བྱང་ཆུབ་དང་ངོ་ཤེས་ནས་མ་ཤེས་ནས་ད་ལྟ་ཅིག་ཕན་པའི་བསམ་པ་ཅིག་བསྟེན་རོགས་བྱས་ན། འཛམ་བུ་གླིང་འདི་དངོས་གནས་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཆགས་ཐུབ་ཀྱི་རེད། ཨ་ནི་ཚེ་འདི་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་དེ་འདྲའི་གི་ཕན་པའི་བསམ་པ་འདི་གིས་ཨ་ནི་སྡིག་སྒྲིབ་སྦྱོང་ཡག་ཨོ། ཚོགས་རྫོགས་ཡག་འོ་ད་འདི་ལས་ལྷག་པ་མེད་པ་ཅིག་གསལ་པོ་ཞིག་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་བསམ་བློ་བཏང་ན་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ཚོགས་ཀྱང་ཁོ་རང་གིས་རྫོགས་སོང་། ད་དེ་དངོས་གནས་རེད་འདུག་བ། ཟེར་ད་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་དེ་བཞིན་གོང་ས་མཆོག་ནས་མི་ལུས་དོན་དང་ལྡན་པ་ཞིག་ཐོབ་པ་དང་། ཡང་ན་སེམས་ཅན་ལ་ཕན་ནུས་སྒྲུབ་པ་ལ་ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་སྐོར་བཀའ་སྩལ་དོན། ད་མི་ལུས་ཐོབ་པ་དོན་དང་ལྡན་པ་ཞིག་བྱ་གི་ཡིན་ན་བྱང་ཆུབ་སེམས་སྒོམ་དགོས་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་དགོས་པ་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་པ་འདི་རེད་ཤག་དེ་དང་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད་གསུངས་པ་ནང་བཞིན། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་བྱང་ཆུབ་སེམས་བསྒོམས་ནས་སངས་རྒྱས་པ་རེད། ད་ལྟ་འཚང་རྒྱ་བཞིན་པ་དེ་ཡིན་བྱང་ཆུབ་ཀྱི་སེམས་བསྒོམས་ནས་འཚང་རྒྱ་གི་ཡོད་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་བའི་དེ་ཡིན་ཙང་འོ་ད་ཚང་མ་ལ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་སངས་རྒྱས་འབའ་ཞིག་མ་གཏོགས་ལམ་གཉིས་པ་གཞན་མི་འདུག་ག་ཇི་ལྟར་དུས་གསུམ་མགོན་པོ་བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཞེས་ནས་འོ་ད་གསུང་ཡག་འདི་རེད་ཤག་མཐའ་མཇུག་གོང་ས་མཆོག་ནས་གནས་སྐབས་དང་མཐར་ཐུག་རང་དང་གཞན་གང་འདྲ་ཞིག་གི་དོན་སྒྲུབ་པ་ལ་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པ་ཞིག་མེད་པ་གོང་ས་མཆོག་ནས་བཀའ་སྩལ་ཡོད་པ་རེད། དངོས་གནས་ད་གནས་སྐབས་དང་མཐར་ཐུག་གི་རང་དང་གཞན་གྱི་དོན་ག་འདྲ་ཞིག་སྒྲུབ་པ་ཡིན་ན་ཡང་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པ་ཞིག་མེད་པ་ཡིན་དུས་ཙང་ནས་སེམས་ཞུམ་ཡག་དང་ཡིད་ཐང་ཆད་ཡག་ཁྱོན་ནས་མི་འདུག་བ། དེ་འདྲ་རེད། ཡང་ཟླ་བ་འདིའི་ཕྱི་ཚེས་3་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྤྱན་རས་གཟིགས་ཀྱི་བཀའ་དབང་གི་མཇུག་ཏུ་ཐུགས་གཟིགས་པ་ཆེན་པོས་ཨ་ཕི་རི་ཀ། འབར་མ། བང་ལ་དེཤ་ལ་སོགས་པའི་ནང་དཀའ་ངལ་འཕྲད་བཞིན་པའི་ཆེས་ཉམ་ཐག་ཚོའི་ཆེད་དུ། ད་རེས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་འཛིན་སྐྱོང་ཚོགས་པའི་ངོས་ནས་ཞལ་འདེབས་ཕུལ་ན་དགེ་མཚན་ཆེ་བ་ཡོད་པའི་ཐུགས་རེ་མཛད་ཡོད་པ་བཞིན། ད་རེས་ཚོགས་པའི་ངོས་ནས་རྒྱ་གར་སྒོར་མོ་འབུམ་50་ཐམ་པ་ཚོགས་པའི་མ་དངུལ་ནས་ཕུལ་ཡོད་པ་རེད་འདུག། ཨ་ནི་ང་ཚོ་ད་ལྟ་ཚོགས་པའི་ངོས་ནས་ཨ་ནི་འབུམ་50་ཅིག་ཨ་ནི་ཞལ་འདེབས་ཀྱི་ས་བོན་ལ་ཡ་འདུག་བྱས་ནས། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཅིག་དགོན་པ་གྲྭ་ཚང་ཁག་དང་ཚོགས་པ་སྐྱིད་སྡུག་དང་། ཨ་ནི་བླ་སྤྲུལ་དགེ་བཤེས་རེད། ཨ་ནི་མཁན་ལས་ཟུར་རེད། ཨ་ནི་ད་ག་ནང་བཞིན་སེར་སྐྱ་ཕོ་མོ་ཚང་མ་ལོག་གི་རྒྱ་མཚོ་ཆུ་ཐིགས་ཀྱི་ཨ་ནི་འབྲས་བརྩོན་དུ་ད་གང་ལྟར་སོ་སོ་བསོད་ནམས་བསགས་ཀྱི་ཨ་ནི་གོ་སྐལ་ཟེར་ན་མི་འདུག་གོ་སྐབས་རེ་བྱས་བྱས། འོ་འདུག་སེ་ཁ་སྐོང་བྱེད་ཡག་རེ་བྱས་བྱས། ཨ་ནི་དེ་རིང་ང་ཚོས་འདུག་སེ་ལས་འགུལ་དུ་དངོས་སུ་ད་ཅིག་འགོ་བཙུགས། ཁ་སང་ད་འདུག་སེ་རྒྱག་ཡག་དེ་ག་ཟེར་ན་ཡང་འདུག་སེ་ཅིག་བྱས་པ་ཡིན་ན་སེ་བྱས་བྱས། ད་ཡ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡ་ཨ་ནི་དགག་བྱ་ཡོད་མེད་ཡ་བཀའ་དགོངས་ལམ་སྟོན་ཞུས། འོ་དེ་འདྲ་རེ་བྱས། ཨ་ནི་དེ་རིང་ད་གཞི་ནས་ང་ཚོ་དངོས་སུ་འགོ་བཙུགས་པ་ཡིན་ལ། དེའི་གོང་དུའང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་གནང་བཞིན་པའི་སྐབས་དད་ལྡན་མང་ཚོགས་ལ་ཡུལ་ལུང་གང་དུ་བསྟན་ཀྱང་འདུན་པ་དང་དད་པ་རྩ་གཅིག་ཏུ་ཉན་པ་ཡིན་ན་དབང་དང་བྱིན་རླབས་ཐོབ་ཀྱི་རེད་ཅེས་བཀའ་སྩལ་པའི་སྐོར། ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་མུ་མཐུད་དུ་ངོ་སྤྲོད་གནང་བ་གཟིགས་རོགས་ཞུ། བཅོམ་ལྡན་འདས་ལ་ཡིད་ཞལ་བཞུགས་པའི་ཁ་ཐུག་རེད། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཟེར་ཞིག་གནང་གི་ཡོད་རེད། ཅེས་ཕ་གིའི་དགག་བྱ་རུ་གི་དེ་འདྲ་བྱས་བྱས་ཚུར་ཨེ་ནི་བསྙེན་རྫོགས་སྒྲུབ་ས་ཡོང་མ་ཐུབ་པ་དེ་ཚོའི་གྲས་ལ་ཨེ་ནི་འཕྲིན་གྱི་སྒོ་ནས། ད་དེ་དུས་ཁ་པར་ཞིག་ད་ཡོད་མ་རེད་པ། ད་ག་རུ་དགོས་ཀྱི་ཡོད་རེད། ད་རེད་མ་གཏོགས་གཞན་གང་ལྟར་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཡག་འདུག་ཡོང་གི་ཡོད་རེད། ད་ལྟ་དེར་སྐྱེས་ས་གང་ལྟར་ཨེ་ནི་གློག་འཕྲིན་གྱི་ཐོག་ནས་གང་ལྟར་ས་ཆ་ཡིན་ཡང་ཧ་ལམ་མེད་བསྡད་པ་ཅིག་ཁྱབ་བསྡད་དུས། ཁྱེད་རང་ཚོ་ཕྱོགས་དང་མཚམས་སུ་འཁོད་བསྡད་མཁན་ཅིག་དད་པ་ཅན་ཁྱེད་རང་ཚང་མ་ལོག་ལ་ཨེ་ནི་དབང་དང་བྱིན་རླབས་འདི་གྲས་ཐུབ་ཀྱི་རེད། ངས་དེ་ལུགས་སྨོན་ལམ་རྒྱབ་ཀྱི། ཨེ་ནི་གང་ལྟར་ནས་ང་ལ་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་འདུལ་བའི་ལག་ལེན་ཏོག་ཙམ་ཅིག་ཞིབ་ཚགས་པོ་ཞིག་ཡོད་རེད། ད་དེ་ལས་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཆོག་ཞེས་དུས་ཙ་ནས་ཨེ་དེ་ལ་བལྟས་ཨེ་ནི་ཅིག་དག་སྣང་གི་ཆོས་སྐོར་ཕལ་ཆེར་རེད། དག་སྣང་གི་ཆོས་སྐོར་སྔགས་བླ་མེད་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་ཚོའི་དབང་དང་བྱིན་རླབས་དེ་ཚོ་གྲས་ངེས་པར་དུ་ཐོབ་ཀྱི་རེད། དེ་ལུགས་བསམ་བློ་གཏོང་ཤོག་ཨ། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ངོ་མ་དེ་རང་རྒྱུད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་དང་། སྤྱིར་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད་དེ། གཙོ་བོ་དཔེ་ཆ་བལྟས་ནས་སློབ་གཉེར་བྱ་རྒྱུ་དེ་ཡིན་པ་བཀའ་སྩལ་ཡོད་པ་རེད། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ངོ་མ་དེ་ད་རང་རྒྱུད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་དེའི་ཐབས་ཀྱིས་ཟིན་པའི་ཤེས་རབ་དེ་འདྲའི་ད་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ད་དེ་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད། གཙོ་བོ་སློབ་གཉེར་རྒྱག་ཡག་དེ་རེད། ཐོས་བྱུང་གི་ཤེས་རབ་ཀྱི་བསམ་བྱུང་གི་ཤེས་རབ་ཀྱི་སྒོམ་བྱུང་གི་ཤེས་རབ་ཟེར་ད་འདུག་སེ་འགྲོ་ཡག་དེ་དཔེ་གལ་ཆེན་པོ་འདུག་ག། ཡང་གོང་ས་མཆོག་ནས་བཅོམ་ལྡན་འདས་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལྟ་བུ་མིན་པར་ཁོང་ང་ཚོའི་དགེ་རྒན་དང་ང་ཚོ་ཁོང་གི་དགེ་ཕྲུག་ལྟ་བུ་ཡིན་པ་དང་། ད་རེས་གནས་ཁྱད་པར་ཅན་འདིར་ཚང་མས་སེམས་ཡག་པོ་ཅིག་བསྐྱེད་ནས་མི་ཚེ་འདི་ནས་ས་ལམ་འགྲོ་ཡག་གི་འགོ་བཙུགས་ཐུབ་ཡག་ཞིག་གི་ཐོག་བསམ་བློ་གཏོང་དགོས་པ་བཀའ་སྩལ་ཡོད་པ་རེད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ཀྱི་སྐུ་དེ་དེ་མིར་དུ་སྤྲད་པའི་ཁ་ཐུག་ལ། དེ་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལྟ་བུ་མ་རེད་ད། དེ་ང་ཚོའི་དགེ་རྒན་རེད། བྱས་ཙང་ང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བྱས་ཙང་ད་དགེ་རྒན་དང་དགེ་ཕྲུག་ཆགས་ཡོད་དུས་ང་ཚོ་དགེ་ཕྲུག་གི་ལས་འགན་དེ་སློབ་སྦྱོང་བྱེད་དགོས་རེད་ད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཁོ་རང་གིས་དེ་ནས་གང་ལྟར་དེ་གི་ཉམས་ལེན་ག་འདྲ་ཞིག་གནང་ནས་ཨེ་ནས་སྤངས་རྟོགས་མཐར་ཕྱིན་པ་བྱུང་བ་བྱུང་ན། ཐར་པའི་གཞི་བྱེད་པའི་བྱང་ཆུབ་སེམས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་གྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ང་ཚོ་ཚང་མ་ཁ་ལ་ཡ་ད་སྦྱོང་བསྡད་ཡ་དེ་རེད། དེ་འདྲ་ཡིན་དུས་ད་སེམས་བསྐྱེད་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་དུས་འཁོར་གསུང་ཆོས་ར་བ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་རྫ་ཆུ་ཁར་དབོན་པོ་ཡུལ་ཚོ་གི་བོད་མི་སྐྱ་སེར་བདུན་འཛིན་བཟུང་བྱས་པ་རྣམས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་འདུག། ཉེ་སྔ་2019་ལོའི་ཕྱི་ཟླ་10་ཚེས་ནང་རྫ་དབོན་པོ་སྡེ་བ་ནང་དུ་བོད་དོན་ལས་འགུལ་དང་འབྲེལ་བའི་ཉེས་མིང་འོག་ཁྱོན་བོད་མི་སེར་སྐྱ་བདུན་འཛིན་བཟུང་བྱས་པ་རྣམས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པ། བོད་ནས་ཁུངས་ལྡན་གནས་ཚུལ་རྒྱུས་ལོན་བྱས་པའི་སྐོར། རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་གི་དགེ་འདུན་པ་བྱམས་པ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད། ཡང་ཁོང་གིས་མི་སྣ་དེ་དག་སེར་ཤུལ་རྫོང་དུ་ཁྲིད་པའི་རྗེས་ཁོང་ཚོ་གི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་སྐོར་དང་། གཞན་ཡང་ས་གནས་བོད་མི་སེར་སྐྱ་30་ལྷག་གིས་དྲ་རྒྱ་གི་ཐོག་ཕྱི་ཚོགས་ལ་འབྲེལ་བ་བྱས་ཡོད་པ། ༸གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཤམས་ཡོད་པ་སོགས་བྱས་ཀྱི་ཉེས་འཛུགས་ཀྱིས་ཟླ་ཕྱེད་ཙམ་རིང་བཀག་ཉར་བྱས་ཏེ་བསམ་བློ་སློབ་གསོ་ཟེར་བ་སྤྲད་ཡོད་འདུག་ལ། ཡང་ས་གནས་ཡུལ་མི་ཚོ་བསྡུ་སྐོང་གིས་ཆབ་སྲིད་དང་འབྲེལ་བའི་གནས་ཚུལ་རིགས་བྱུང་ཚེ་ཉེས་ཆད་ལྗིད་པོ་བཅད་རྒྱུ་གི་ཉེན་བརྡ་བཏང་ཡོད་པ། དེ་མིན་ཡང་རྒྱ་ནག་ཉེན་རྟོག་པས་དབོན་པོ་སྡེ་བ་གི་ཡུལ་མི་དང་སྡེ་བ་གཞན་གྱི་བོད་མི་སེར་སྐྱ་མང་པོ་ཞིག་གི་ཁ་པར་ནང་སྔོག་བཤེར་བྱས་ཡོད་པ་དང་། ཉེན་རྟོག་ཁང་ལ་བཀག་འགོག་གིས་འདྲི་རྩད་ནན་མོ་བྱས་པ་ལས་ད་དུང་ཡིག་ཆ་ཞིག་ལ་མིང་རྟགས་བཀོད་བཅུག་པ་སོགས་བྱས་འདུག་པ་མུ་མཐུད་དུ་ངོ་སྤྲོད་གནང་འདུག་ད་ལྟ་གི་ཆར་དབོན་པོ་ཡུལ་ཚོ་ནང་དམག་མི་ཚོ་ལག་ཏུ་མེ་མདའ་སོགས་བཟུང་ནས་ཉིན་ལྟར་སྲང་ལམ་དུ་སྐོར་སྐྱོད་ཀྱིས་མི་མང་ལ་འཇིགས་སྐུལ་བྱེད་བཞིན་པའི་གནས་སྟངས་ཡིན་འདུག་སྔོན་འགྲོ་གི་སློབ་གྲྭ་དགེ་རྒན་རྣམས་ལ་སཱི་ཤེས་ཡོན་སློབ་གསོའམ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་གི་སྐོར་སྦྱོང་བརྡར་གནང་ཡོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཟླ་བ་འདིའི་ཕྱི་ཚེས་3་ནས་6་བར་ཉིན་གྲངས་བཞིའི་རིང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ཚན་རིག་དང་སྒོམ་སྒྲུབ་ལྟེ་གནས་ཁང་གི་ནང་དུ་སྔོན་འགྲོ་སློབ་གྲྭའི་སློབ་དགེ་རྣམས་ལ་སཱི་ཤེས་ཡོན་སློབ་གསོའམ། སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཤེས་ཡོན་སློབ་གསོའི་སྐོར་ལ་སྦྱོང་བརྡར་ཞིག་གནང་ཡོད་ཅིང་། ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་པད་མ་ལགས་ཀྱིས་དེའི་དམིགས་ཡུལ་གཙོ་བོ་ནི། མ་འོངས་བོད་མིའི་སྤྱི་ཚོགས་དེ་ལུས་སེམས་གཉིས་བདེ་ཐང་གི་རྨང་གཞི་བརྟན་པོ་ཚུགས་ཐབས་སུ། སྔོན་འགྲོ་སློབ་གྲྭའི་སློབ་དགེ་རྣམ་པ་བརྒྱུད་དེ་སློབ་ཕྲུག་རྣམས་ལ་བཟང་སྤྱོད་ཐོག་མིག་དཔེ་འདྲེན་ཐབས་སུ་ཐབས་ལམ་དུ་མའི་ཐོག་བློ་སྐྱེད་རག་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་གསུངས་གནང་གི་འདུག་ང་རང་ཚོ་སྔོན་འགྲོ་སློབ་གྲྭའི་ནང་ལོགས་ལ་ཨ་ནི་སློབ་ཚན་ད་བཞི། གནད་འགག་བཞི་ནང་ལོགས་ནས་རྒྱུན་ལྡན་ལས་རིགས་ཡོད་རེད། དེའི་ནང་ལོགས་ལ་བཟང་སྤྱོད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད། དེ་ག་ནང་བཞིན་ཁོང་ཚོ་ལ་ཚོར་ཤེས་དེ་གི་སློབ་ཚན་རྒྱ་ཆེན་པོ་ཡོད་རེད། སོང་ཙང་ཨ་ནི་ཧ་ད་ང་ཚོའི་གི་ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ངོ་སྤྲོད་གནང་བ་དང་དཔེ་ཉེ་བོ་ཡོད་རེད། ཁོང་ཚོའི་གི་བྱེད་སྟངས་བྱེད་ལུགས། སོང་ཙང་ད་དེ་འདྲའི་གི་ཅིག་དམིགས་ཡུལ་བཞག་བྱས་ད་ཉི་མ་བཞིའི་ཟབ་སྦྱོང་གྲུབ་པའི་རྗེས་ལ་ང་ཚོའི་སྔོན་འགྲོའི་རྒན་ལགས་ཚོ་ལ་ཅིག་ཡང་སོ་སོ་ལ་བློ་སྐྱེད་ཡོང་ཡ་དང་རེད་བ། ཨ་ནི་བསམ་བློ་གསར་པ་རྙེད་ཡ། ཐབས་ཇུས་གསར་པ་རྙེད། ལས་གཞི་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་། སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་སཱི་ཤེས་ཡོན་སློབ་གསོའི་བསླབ་གཞི་གཏན་འབེབས་གནང་མཁན་ཨེ་མོ་རི་གཙུག་ལག་སློབ་ཁང་གི་འབྲེལ་ཡོད་ལས་བྱེད་པ་འབུམ་རམས་པ་བློ་བཟང་བསྟན་འཛིན་ལགས་དང་། ལོ་ཙཱ་བ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་དང་། དེ་བཞིན་ལོ་ཙཱ་བ་བརྩོན་འགྲུས་བསམ་འཕེལ་ལགས་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་བཅས་ནས་སློབ་ཁྲིད་གནང་བ་དེ་དག་གཙོ་བོ་བྱམས་པ་དང་སྙིང་རྗེ་གཞི་རྩར་བྱས་པའི་ཤེས་ཡོན་སློབ་གསོ་ཞིག་ཡིན་པ་དང་། དེས་སྔོན་འགྲོ་སློབ་གྲྭའི་སློབ་དགེ་རྣམས་ལ་ཁ་གསལ་པོ་དང་གོ་བདེ་པོའི་ཕན་ཐོགས་བྱུང་ཡོད་པ་རེད་འདུག་དེ་རིང་གི་དེ་ལ་སླེབས་པའི་གི་སཱི་ལར་ནིང་གི་ནི་མ་སློབ་ཚན་མ་དུས་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་སཱི་ལར་ནིང་གི་ནང་ལོགས་ཀྱི་ནང་དོན་འདི་ཚོ་ཧང་སང་ཡས་ང་ཚོ་ལ་ཁ་གསལ་པོ་དཔེ་ཆགས། ཁ་གསལ་པོ་དཔེ་ཆགས་སོང་རེད་བ། འདིའི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་ཅིག་ང་རང་གི་འདིའི་ནང་ལ་ག་རེ་ཚོར་སོང་ན་ནི་མྱོང་ཚོར་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་མྱོང་ཚོར་འདི་གི་ང་རང་ཚོ་སེམས་ཚང་མ་འཁྲུག་ཆ་ཚང་མ་དེ་འདྲས་ཀྱི་ཡོང་དུས་ཙམ་པ། སྤུ་གུ་གི་སེམས་ནང་ལ་འཁྲུག་ཆ་ག་འདྲས་ཡོང་གི་ཡོད་མེད། འདི་གི་ནང་ལོགས་ལ་སྤུ་གུ་འདི་ལ་ཞི་འཇམ་པོ་ག་འདྲས་བཟོ་དགོས་ཡོད་མེད་དང་འདི་གའི་ཚང་མ་ང་ཚོ་ད་རིང་གི་སཱི་ལར་ནིང་གི་བརྒྱུད་ནས་ང་ཚོ་ལ་དེ་འདྲས་ཀྱི་སློབ་སྦྱོང་རག་སོང་། ཧང་སང་ཡས་ཀྱི་ཡག་པོ་བྱུང་སོང་། ཡང་འབྲས་སྤུངས་བློ་གསལ་གླིང་སློབ་གྲྭའི་སློབ་དགེ་པད་མ་དབྱངས་ལྷ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། སཱི་ཤེས་ཡོན་སློབ་གསོ་དེ་ནི་སྐྱ་བོའི་སློབ་གྲྭ་ཁག་ཙམ་མ་ཡིན་པར། དགེ་འདུན་པའི་སློབ་གྲྭ་ཁག་གི་ནང་དུ་དེ་དགོས་གལ་ཆེན་པོ་ཡིན་པའི་བསམ་ཚུལ་བཏོན་གནང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྔོན་འགྲོ་སློབ་དགེ་རྣམས་ལ་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཐེངས་དང་པོ་དེ། འདི་ལོ་སྤྱི་ཟླ་6་པའི་ནང་ལ་དྭགས་ཁུལ་དུ་གནང་ཡོད་པ་དང་། ད་ལན་གྱི་ཟབ་སྦྱོང་དེ་ནི་ཐེངས་གཉིས་པ་ཞིག་རེད་འདུག་ལ། རིམ་པས་རྒྱ་གར་བྱང་ཕྱོགས་ཁུལ་གྱི་སྔོན་འགྲོ་སློབ་དགེ་རྣམས་ལ་ཟབ་སྦྱོང་དེ་བཞིན་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ནང་དགུན་ཁ་གི་གུང་སེང་རིང་ཆོས་ཚོགས་ཀྱི་བྱེད་སྒོ་ནང་མཉམ་ཞུགས་བྱས་ན་འགྲིག་གི་མེད་ལུགས་བཀའ་ཁྱབ་བཏང་ཡོད་འདུག་བོད་ཀྱི་རྒྱལ་ས་ལྷ་ས་ནང་གི་སློབ་ཆུང་ཞིག་ནས་ཕ་མ་ཚོ་ལ་བརྡ་ཁྱབ་བཏང་བའི་ནང་གསལ་ལྟར་ན། ཕྲུ་གུ་ཚོ་གི་དགུན་ཁ་གི་གུང་སེང་རིང་བྱེད་མི་ཆོག་པ་དོན་ཚན་བདུན་འཁོད་པའི་བརྡ་ཁྱབ་དེའི་ནང་། འདས་པའི་ལོ་དེ་གི་གྲུབ་འབྲས་དང་དེའི་ནང་ཡར་རྒྱས་གཏོང་དགོས་པའི་རིགས་བཅས་དང་ལྷག་པར་དུ་ཕ་མ་ཚོ་གི་ངོས་ནས་གུང་སེང་རིང་ཕྲུ་གུ་ཚོ་ལ་ཁྱིམ་ཚང་ནང་རྒྱལ་ཞེན་དང་རང་བྱུང་ཁོར་ཡུག་དང་འབྲེལ་བའི་ལྟད་མོ་གི་རིགས་བསྟན་དགོས་པ་དང་། ཕ་མ་དང་རང་ཁྱིམ་གྱི་ལས་ཀ་གི་རིགས་ལ་འཇོག་བཅུག་དགོས་པ་མ་ཟད་དེ་དག་རྩ་ཡིག་ནང་བྲིས་འགོད་བྱེད་བཅུག་དགོས་པ་བཀོད་འདུག་ཡང་མི་ཆོག་པ་གི་དོན་ཚན་བདུན་པ་གི་ནང་དམིགས་བསལ་ཆོས་ཚོགས་ཀྱི་བྱེད་སྒོ་ནང་ཞུགས་མི་ཆོག་པ། གལ་སྲིད་དེ་ལྟར་བྱས་ན། རྒྱུ་འབྲས་ཇི་ཡོད་ཕ་མ་ཚོ་གིས་འགན་འཁུར་དགོས་པ་སོགས་ཀྱི་སྒྲིག་གཞི་བརྡ་ཁྱབ་བཏང་ཡོད་འདུག་ སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་ཕ་མ་དང་ཕྲུ་གུ་ཚོ་ལ་གོང་ཞུས་ཀྱི་བརྡ་ཁྱབ་དང་དམ་དྲག་བྱས་པ་ཐེངས་དང་པོ་མ་ཡིན་པར། དེ་སྔ་ཡང་དམ་དྲག་བྱས་མྱོང་ཡོད་པ་རེད། དེ་འཕྲོ་ལ་བོད་མི་གི་གཞིས་སྒར་གྱི་ངོ་ས་དགོན་པ་ཚོ་ལ་གོང་ས་མཆོག་གི་གསུང་ཆོས་བརྙན་འཕྲིན་བརྒྱུད་ཐད་གཏོང་གི་ལས་གཞི་འགོ་བཙུགས་བྱས་འདུག་འདིའི་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཕྱི་ལོ་2020ལོའི་ཟླ་བ་དང་པོའི་ཚེས་2ནས་བཟུང་དོན་གྲུབ་གླིང་བོད་མིའི་གཞིས་སྒར་གྱི་ངོས་ནས་གཞིས་མི་གཙོ་བོར་གྱུར་པའི་ལོ་གནས་བབ་དང་འགྲོ་གྲོན་སོགས་ཀྱི་ས་གནས་ས་ཐོག་ཏུ་ཕྱིན་ཏེ་གོང་ས་མཆོག་གི་མདུན་ནས་གསུང་ཆོས་དངོས་སུ་ཞུ་རྒྱུའི་གོ་སྐབས་མ་ཐོབ་པའི་རིགས་རྒན་རྒོན་250ལྷག་ཙམ་ཞིག་ལ་བརྙན་འཕྲིན་བརྒྱུད་གོང་ས་མཆོག་གི་གསུང་ཆོས་ཐད་གཏོང་གི་ལས་གཞི་ཞིག་དོན་གྲུབ་གླིང་བོད་མིའི་ཚོགས་ཁང་ནང་དངོས་སུ་འགོ་འཛུགས་བྱས་འདུག་ལས་གཞི་འདི་ལ་རྒན་རྒོན་མང་པོ་ཞིག་གིས་དགའ་སྣང་ཆེན་པོ་བྱེད་ཀྱི་འདུག་པ་དང་། གོང་ས་མཆོག་གི་བཀའ་ཆོས་དེ་ནི་ཞུ་ཡག་གི་གོ་སྐབས་རག་གི་འདུག་ང་ཚོ་དཔེ་ཡག་པོ་འདུག་དགའ་པོ་འདུག་མི་མང་ཚང་མ་རྒན་རྒོན་ཚོ་ལ་ཞེ་དྲག་ཕན་ཐོགས་པ་འདུག་ལོ་སྔོན་མ་ཡང་འདི་ནང་བཞིན་གནང་སོང་། ད་ལན་ད་ག་རང་གིས་གནང་གི་འདུག་ང་ཚོ་མ་གི་དེ་སླེབས་པ་དང་ཁྱད་པར་མི་འདུག་སེམས་པའི་ནང་ཚོར་སྣང་དཔེ་ཡག་པོ་འདུག་ད་སྐུ་མདུན་པས་མ་གི་བཀའ་ཆོས་གནང་ང་དེ་ཚོ་ང་ཚོ་ལ་མདང་དགོང་དང་དེ་རིང་དེ་བ་དཔེ་མི་སྲིད་ཡག་པོ་མ་གི་སླེབས་པ་ནང་བཞིན་གྱི་ང་ཚོ་དཔེ་མི་སྲིད་ཕན་ཐོགས་སོང་ལ། ལྷག་པར་དུ་ལོ་ན་72ལ་སོན་པའི་གཞིས་མི་ཞིག་ནས། གཞིས་ཆགས་ཀྱི་འགོ་གཞིས་ཀྱི་རྩིས་བྱས་ནས་དེ་ནས་ང་ཚོ་ལ་འདི་བ་གྲ་སྒྲིག་བྱས་ནས་དེ་ནས་འདི་ལས་གནང་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དཔེ་བཀའ་དྲིན་ཆེན་པོ་བྱུང་། ད་མི་རྒན་རྒོན་ཤི་རན་ག་རྒྱ་རིན་པོ་མཇལ་བ་དེ་ལ་དཔེ་མ་སྲིད་ལས་ཐུགས་རྗེ་ཆེ་ཟེར་ད་ཞུ་གི་ཡོད། ཡང་གཞིས་མི་ཞིག་ནས་གོང་ས་མཆོག་གི་གསུང་ཆོས་ནང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལས་ཆུང་ངུའི་སྐོར་དེ་སོ་སོའི་རྒྱུན་ལྡན་གྱི་ཉམས་ལེན་དང་འབྲེལ་ནས་ཡག་པོ་ཤེས་སོང་། ཆེ་འབྲིང་གཉིས་པོ་དེ་ཙམ་ཤེས་ཐུབ་མ་སོང་། འོན་ཀྱང་ད་ལན་གྱི་གོ་སྐབས་འདི་བརྒྱུད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་ཅེས་སྨོན་ལམ་ཡག་པོ་རྒྱག་རྒྱུའི་གོ་སྐབས་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག་སྔས་མ་ནས་དུས་རྒྱུན་རྟག་པར་བལྟས་ཞལ་འདོན་སྐྱོར་བསྡད་ཡོད། དེ་ལ་ང་ཚོ་དཔེ་ཉམས་མྱོང་ཆེན་པོ་དང་ཡག་པོ་བྱུང་སོང་། འབྲིང་ང་དང་ཆེ་དེ་ད་ལྟ་ད་ག་སེ་གཅིག་གི་ང་ཚོ་གོམས་གཤིས་མི་འདུག་ཨ་ནི་དཀའ་ལས་ཁག་པོ་འགྲོ་བཞིན་འདུག་ལས་གཞི་འདི་འདྲ་ཞིག་སྤེལ་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས་ཐད། ད་ང་ཚོ་བོད་པ་ལ་ཡོད་ན་མེད་ན་ངོམ་ཡ་འདི་ད་རྒྱལ་བ་རིན་པོ་ཆེ་རེད། ཨ་ནི་བོད་མི་སུ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་བཀའ་ཆོས་ཅིག་ཐོས་ན་ད་འདི་གི་ད་སེམས་པ་ན་ཧ་ལས་ཅིག་དགའ་བོ་ཅིག་བྱུང་གི་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གཞིས་ཆགས་ནང་ལོགས་པའི་ལོ་རྒན་རྒོན་མང་པོ་ཅིག་ཡོད་རེད། ད་ཅིག་སེམས་ཀྱི་ཅིག་རྡོ་རྗེ་གདན་ཕེབས་དགོས་དྲན་ན་ཡང་ད་ཅིག་ལུས་ཀྱི་ད་ཅིག་ཡོང་གི་ཡོད་མ་རེད། ད་དམིགས་བསལ་གྱི་ད་ང་ཚོ་འདི་ལས་གཞི་འདི་ཁོང་རྣམ་པ་ཆེད་དུ་རེད། གསུང་ཆོས་ཞུ་སར་དོན་གྲུབ་གླིང་གི་གཞིས་མི་གཙོས་ལ་དྭགས་དང་ཁུ་ནུ། སྤི་ཏི་སོགས་ནས་ཡོང་བའི་རྒན་རྒོན་ཧ་ཅང་གི་མང་པོ་ཞིག་འདུ་འཛོམས་གནང་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དྲག་དམག་དང་གོ་མཚོན་དཔུང་འཇུག་གིས་དམག་སྦྱོང་སྤྲད་བཞིན་པ་བོད་མི་གི་སྒྲིག་འཛུགས་དང་གནད་དོན་དབྱེ་ཞིབ་པས་ཀྱིས་སྐྱོན་བརྗོད་བྱས་འདུག་ཕྱི་ལོ་གསར་པ་ཤར་མ་ཐག་ཏུ་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་སུ་རྒྱ་ནག་གཞུང་གི་བཅིངས་འགྲོལ་དམག་མི་གིས་དམག་སྦྱོང་གི་གོ་མཚོན་དང་ཐད་འཕུར་གནམ་གྲུ། འཁོར་ལོ་དྲུག་ཅན་གྱི་མེ་སྒྱོགས་རིགས། དེ་བཞིན་མེ་ཤུགས་འཕུར་མདའ་སོགས་འབོར་ཆེན་འགྲེམས་འཇོག་བྱས་ཡོད་པ། PTIའམ་རྒྱ་གར་གསར་སྤེལ་ཁང་གིས་ཟླ་བ་འདིའི་གི་སྤྱི་ཚེས་6རེས་གཟའ་ཟླ་བ་ཉིན་གནས་ཚུལ་སྤེལ་བ་རེད། བོད་མི་གི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་རྣམས་ཀྱིས་བོད་གངས་ཅན་ལྗོངས་དེ་ཞི་བདེ་ཅན་གྱི་ས་ཁུལ་ཞིག་ལ་བསྐྲུན་རྒྱུ་གི་རེ་འདུན་ཡོད་ཀྱང་། ད་སྐབས་རྒྱ་ནག་གཞུང་གི་སྲིད་བྱུས་དང་བོད་མི་གི་མངོན་འདོད་གཉིས་རྒྱབ་འགལ་དུ་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་དེང་སྐབས་རྒྱ་ནག་གཞུང་གི་བྱེད་སྟངས་དེ་ནི་བོད་མི་རྣམས་དྲག་པོ་གི་སྒྲིག་འཛུགས་ཤིག་གི་འོག་ཏུ་གནས་ཡོད་པ་ཁ་གསལ་ཆགས་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཡང་འདི་ག་རླུང་འཕྲིན་ཁང་ལ་རྒྱ་གར་གྱི་དམག་དཔོན་ཟུར་པ་དང་རྩོམ་པ་པོ་སྤྱི་སྤྱོད་སྐུ་ཞབས་ཝི་ནོད་ས་གར་ལགས་ཀྱིས། ད་ཐེངས་རྒྱ་ནག་གཞུང་གིས་བོད་ནང་དུ་དཔུང་འཇུག་བྱས་པའི་གོ་མཚོན་དེ་དག་གིས་རྒྱ་གར་གྱི་རྒྱལ་སྲུང་ལ་མཐའ་གཅིག་ཏུ་ཉེན་ཁ་བཟོ་བཞིན་ཡོད་པ་དང་། སྤྱི་ལོ་1950ཙམ་ནས་རྒྱ་གར་གྱི་ས་ཁུལ་ལ་དྭགས་སུ་རྒྱ་ནག་གཞུང་གིས་འགྲོ་ལམ་བཟོས་ཏེ་རྒྱ་ནག་གི་དམག་དཔུང་དང་གོ་མཚོན་དབོར་འདྲེན་བྱས་པ་སྟབས་བདེར་ཕྱིན་ཡོད་ཅེས་དང་། ད་ལྟའི་རྒྱ་ནག་གི་བྱེད་སྟངས་ལ་གཞིགས་ན་རྒྱ་གར་གཉིས་ཀྱི་ས་མཚམས་ལ་ཞི་བདེ་བརྟན་ལྷིང་ཡོང་རྒྱུ་ཁག་པོ་ཡིན་པ་དང་། ད་ལྟར་རྒྱ་གར་ལ་ཡང་མཚོན་ན་སོ་སོ་གི་ས་མཚམས་སྲུང་སྐྱོབ་བྱེད་ཀྱི་ནུས་ཤུགས་ཆ་ཚང་ལྡན་ཡོད་ཅེས་འགྲེལ་བརྗོད་གནང་འདུག་བསྟན་འཛིན་རབ་རྒྱས་ལགས་ཀྱི་སྨན་གྱི་ཚོང་ཁང་ནང་ཕྱི་ལུགས་སྨན་ལས་ཀྱང་རྒྱ་གར་གྱི་སྲོལ་རྒྱུན་སྨན་འགྲོ་རྒྱུག་ཆེ་བ་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། ཨེ་ལོ་པེ་ཐིག་ད་ལྟ་ཕྱི་ལུགས་ཀྱི་སྨན་མང་ང་ཡོད། ཡིན་ནའི་ཨ་ཡུར་ཝེ་དིག་འགྲོ་ཡ་ཅིག་ཡོད་ར། ཨ་ཡུར་ཝེ་དིག་མང་ང་འགྲོ་གི་འདུག་ད་ག་ལེ་ག་ལེ་ཕྱི་ལུགས་ཀྱི་སྨན་དེ་ཉུང་ཉུང་ཉུང་བཏང་གི་ཡོད། ག་ལ་ན། དེ་མང་ང་ཉར་ན་ ང་ལ་གྱོང་རག་གི་རེད་བ། ང་ལ་སྨན་དུས་ཚོད་བཟོ་བ་ཡ་རེད། ད་ཕྱི་རྒྱལ་བ་མི་དེ་ཚོ་ཡིན་ནའི་རེད། ཨ་ཡུར་ཝེ་དིག་ལ་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་རྒྱ་གར་དང་བོད་པ་དེ་ཚོ་ག་ལེ་ག་ལེ་ད་ལྟ་ཨ་ཡུར་ཝེ་དིག་ལ་ཡིད་ཆེས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་སྨན་གྱི་ཚོང་ཁང་ནང་དུ་སྨན་ཉོ་མཁན་མང་ཆེ་བ་ཕྱི་རྒྱལ་བ་དང་རྒྱ་གར་བ་ཡིན་པ་ལས་བོད་རིགས་ཉུང་ཤས་ལས་མེད་པ་དང་། དེའི་ནང་ནས་ཕྱི་རྒྱལ་བ་ཚོས་རྒྱ་གར་གྱི་སྲོལ་རྒྱུན་སྨན་ལ་དགའ་མོས་ཆེ་བ་བྱེད་ཀྱི་ཡོད་ཅིང་། སྨན་མང་ཆེ་བ་ན་ཚ་ཆུང་ཙག་རིགས་ལ་ཕན་པའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་འདུག་མང་ཉུང་ལྟ་ན་ད་ཕྱི་རྒྱལ་དང་རྒྱ་གར་མང་ང་ཡོང་གི་རེད། དེ་ལ་ད་བོད་པ་ཁོ་ར་དེ་རྡ་རམ་ས་ལ་ད་དཔེ་ཉུང་ཉུང་ཆགས་བསྡད་ཡོད་ར། དེང་སང་ད་ཕྱི་རྒྱལ་བ་མང་ཆེ་ད་རྒྱ་གར་སྲོལ་རྒྱུན་གྱི་སྨན་ཨ་ཡུར་ཝེ་དིག་ལབ་ཡ་དེ་ཉོ་ག་སླེབས་ཀྱི་ཡོད་རེད། ག་ལབ་ན་ཁོང་ཚོ་མང་ཆེ་གི་རྫས་ཀྱི་སྨན་ཞེ་དྲག་ཟ་གི་ཡོད་མ་རེད། ཨ་ནི་ཁོང་ཚོ་ཞེད་སྣང་སྐྱེ་གི་འདུག་ཨ། རྒྱ་གར་སྤྲོ་འཆམ་པ་དེ་ཚོ་མང་ཆེ་ད་ཙག་ག་ཙིག་གི་ད་སྐྱུག་པ་བཀག་ཡ་དང་ཆམ་པ་གི་སྨན་དང་ཟུག་འཇག་སྨན་དང་དེ་འདྲ་ཉོ་ག་སླེབས་རེད། བོད་པ་ད་ག་ནང་བཞིན་ད་སྤྱིར་བཏང་ཆམ་པ་སྨན་དང་གྲོད་ཁོག་བཤལ་གྱི་འདུག་ལབ་ཡ་དང་ཟུག་རྒྱག་གི་འདུག་རུས་ཟུག་རྒྱག་གི་འདུག་ཚིགས་ཟུག་རྒྱག་གི་འདུག་གཉན་འཇོམས་གཉན་ཁ་ཙག་ག་ཙིག་གི་འདྲ་ཡོད་ར། མིད་པ་ན་གི་འདུག་དེ་འདྲའི་སྨན་ཉོ་ག་སླེབས་རེད། ཡང་སྨན་ཉོ་མཁན་ནད་པའི་ནང་ནས་སྨན་པའི་དཔྱད་ཤོག་འམ་ངོས་སྦྱོར་ཡོད་མཁན་དང་མེད་མཁན་གཉིས་ཀ་ཡོད་པའི་ཁྲོད་ནས་སྤྱིར་བཏང་སྨན་པའི་དཔྱད་ཤོག་མེད་མཁན་མང་བ་ཡོད་ཀྱང་། རྒྱ་གར་ནང་མི་འབོར་ལ་གཞིགས་པའི་སྨན་པ་འདང་ངེས་མེད་པར་སོང་སྨན་རྫས་པ་ཚོས་སྨན་པའི་དཔྱད་ཤོག་མེད་པར་སྨན་ཚོང་སྒྱུར་བྱེད་རྒྱུའི་ཁྲིམས་ཐོག་ནང་གསལ་མེད་ཀྱང་། རྒྱ་གར་གཞུང་ནས་དེའི་ཐོག་གུ་ཡངས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་མི་1000་ལ་ཨེམ་ཆི་གཅིག་དགོས། རྒྱ་གར་ནང་ལ་མི་100000་ལ་ཨེམ་ཆི་གཅིག་ཡོད། བྱས་ཙང་རྒྱ་གར་གཞུང་གི་ཡིན་ནའི་རེད། ང་ཚོ་སྨན་ཚོང་ཁང་དང་ད་སྨན་ཐོག་སློབ་སྦྱོང་སྦྱངས་ཚར་མཁན་དེ་ཚོ་ལ་ཁོ་ཚོ་གི་ཡིད་ཆེས་བྱེད། ཁོ་ཚོ་གི་ད་ཙག་ག་ཙིག་གི་ན་ཚ་ལ་སྨན་སྤྲད་ཆོག་པའི་ཁོ་ཚོ་གི་ཡིག་ཐོག་ནང་ལ་མེད་ནའི་རེད་བ། ཁོ་ཚོ་གི་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད། སྤྱིར་བཏང་ཕྱི་ལུགས་སྨན་གྱི་ནང་ཚོང་རྟགས་ཅན་དང་ཚོང་རྟགས་མེད་པ་སྤྱིར་བཏང་རིགས་བཅས་གཉིས་ཡོད་པ་དེ་དག་ནས་ཚོང་རྟགས་ཡོད་པ་དེ་ལ་བཟོ་གྲྭས་ཁྱབ་བསྒྲགས་ཆེ་བ་བྱེད་ཀྱི་ཡོད་སྟབས་འགྲོ་སོང་ཆེ་བ་བཏང་བའི་རྐྱེན་གྱིས་རིན་གོང་ཆེ་བ་ཡོད་པ་ལས་སྨན་གྱི་ནུས་པ་ལ་ཁྱད་པར་གང་ཡང་མེད་པ་འགྲེལ་བརྗོད་གནང་གི་འདུག་སྨན་རྫས་པ་བསྟན་འཛིན་རབ་རྒྱས་ལགས་ནས་ཕྱི་ལོ་2007་ཀྱི་ལོར་རྒྱ་གར་བྱང་ཕྱོགས་ཅན་དི་གར་ནང་རྟེན་གཞི་བྱས་པའི་གུ་རུ་གོ་བིན་སིང་སྨན་སྦྱོར་མཐོ་སློབ་ཁང་ནས་སྨན་རྫས་པའི་སློབ་གཉེར་མཐར་སོན་རྗེས། རྡ་རམ་ས་ལའི་རྒྱ་གར་ས་གནས་གཞུང་གི་སྨན་ཁང་ནང་ཟླ་ཤས་རིང་དང་བླངས་ཞབས་ཞུ་དང་། དེ་ནས་བདེ་ལེགས་སྨན་ཁང་དུ་ལོ་གཅིག་གི་རིང་ཞབས་ཞུ་གནང་བའི་རྗེས་ལ། ཕྱི་ལོ་2009་ལོར་ནོར་གླིང་དུ་སྒེར་གྱི་སྨན་གྱི་ཚོང་ཁང་བཙུགས་ནས་རིམ་བཞིན་གངས་ཅན་སྐྱིད་གཤོངས་དུ་གནས་སྤོས་དང་། དེ་ནས་2012་ལོ་ནས་བཟུང་མེག་ལོར་གྷན་ཇི་དུ་ད་ལྟའི་ཚོང་ཁང་དེ་ཟིན་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། གཟའ་མཇུག་ཏུ་གློ་བུར་བསྐོ་གཞག་བྱས་པའི་ཧང་ཀང་ནང་གི་རྒྱ་ནག་གཞུང་གི་ལས་དོན་འབྲེལ་མཐུད་ལྷན་ཁང་གི་འགོ་ཁྲིད་མཐོ་ཤོས་གསར་པ་ལོ་ཧུའེ་ཉིང་གིས་ཧང་ཀང་ཁྲིམས་མེད་ཀྱི་ལམ་ཕྱོགས་སུ་བསྐྱོད་ཐུབ་ཀྱི་རེ་བ་བྱེད་ཀྱི་ཡོད་སྐོར་བཤད་འདུག་ལོ་ཧུའེ་ཉིང་གིས་གཟའ་ཟླ་བར་གསར་འགོད་ལྷན་ཚོགས་ཐོག་བརྗོད་དོན། ཧང་ཀང་ནི་ཤར་ཕྱོགས་ཀྱི་མི་སྡེ་དང་རྒྱལ་སྤྱི་གི་གྲོང་ཁྱེར་ཞིག་ཡིན་ཞིང་། ཧང་ཀང་མི་མང་གིས་ཧང་ཀང་བཅོས་སྒྱུར་དང་དེང་རབས་ཅན་དུ་འགྱུར་རྒྱུ་ལ་གལ་ཆེ་བོ་གི་ཞབས་འདེགས་ཞུ་ཡས་ལ། མེས་རྒྱལ་གྱིས་དུས་ནམ་ཡིན་ཡང་ཧང་ཀང་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་དང་། ཡང་ཁོས། འདས་པའི་ལོ་ངོ་ཕྱེད་ཙམ་རིང་ཧང་ཀང་གི་གནས་སྟངས་ལ་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད། ད་ལྟ་ཚང་མས་ཧང་ཀང་ཁྲིམས་མེད་ཀྱི་ལམ་ཕྱོགས་སུ་བསྐྱོད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་བཤད་འདུག་ལོ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་གཞུང་གི་བཀའ་ཇི་བཞིན་ལག་བསྟར་བྱེད་མཁན་མིང་དུ་གྲགས་པའི་མི་སྣ་ཞིག་ཡིན་འདུག་སྔོན་མ་ཁོ་ལོ་བཅུ་གྲངས་རིང་ཕེ་རི་ས་ཁུལ་མཚོ་སྔོན་ཞིང་ཆེན་གྱི་གཙོ་འཛིན་དང་དམར་ཤོག་དྲུང་ཆེ་སོགས་ཀྱི་གོ་གནས་འཁུར་ཡོད་པ་རེད། གནད་དོན་དབྱེ་ཞིབ་པས་ཀྱིས་ད་ཐེངས་རྒྱ་ནག་གུང་ཁྲན་ཏང་གིས་ཧང་ཀང་གི་གུང་ཁྲན་ཏང་གི་འགོ་ཁྲིད་ཐོག་འགྱུར་བ་གཏོང་བ་དེ་ས་ཁུལ་གྱི་འགོ་ཁྲིད་རྙིང་པ་ཝང་ཀྲི་མིང་གི་ལས་དོན་མཛད་ཚུལ་ཐོག་ཉེས་ཆད་གཏོང་བ་ལས་ཧང་ཀང་དུ་འཛིན་པའི་སྲིད་ཇུས་ལ་འགྱུར་བ་གཏོང་བ་ཞིག་མིན་སྐོར་གསུངས་ཡོད་པ་རེད། མེ་ལོང་གི་ལེ་ཚན་ནང་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ནང་དགུན་ཁ་གི་གུང་སེང་འགྲོ་ས་མེད་མཁན་མང་པོ་ཞིག་ཡོད་པ་གི་ཁོངས་སློབ་མ་ཚེ་རིང་ལྷ་མོ་ལགས་ཀྱི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ཕ་མ་བོད་ནང་ཡོད་མཁན་དང་ཉམ་ཐག་སོགས་དཀའ་ངལ་ཡོད་པ་མང་དག་ཞིག་སློབ་གྲྭའི་ཟླ་བ་གཉིས་ཀྱི་དགུན་ཁའི་གུང་སེང་རིང་འགྲོ་ས་མེད་པའམ། ཡང་ན་ཕ་མར་དཔལ་འབྱོར་དཀའ་ངལ་ཡོད་མཁན་གྱི་སློབ་ཕྲུག་མི་ཉུང་བ་ཞིག་ཡོད་པའི་ཁོངས་ནས་ཨ་མ་བོད་ནང་ཡོད་མཁན་འཛིན་རིམ་དྲུག་པའི་སློབ་མ་ཚེ་རིང་ལྷ་མོ་ལགས་ཕ་མ་གཉིས་མ་ཐུག་ནས་ལོ་མང་ཕྱིན་ཡོད་པ་རེད་འདུག་ང་ར་ད་ཉིན་ང་སི་དེ་ནི་ད་ལོ་མང་པོ་འགྲོ་ད་ར། ཨ་ནི་ངའི་པཱ་ལགས་ཨ་མ་བོད་ལ་ཡོད་རེད། པཱ་ལགས་ཨ་ནི་ནེ་པཱལ་ལ་ཡོད་རེད། ད་གཞིས་སྒང་ལ་དབྱར་རྩྭ་འབུ་རྐོ་ནས་བཙོང་ནས་ཚར་ཡོད་རེད། ཨ་ནི་ངའི་རྨོ་མོ་ན་ནིང་ལོ་ཨ་ནི་བོད་ནས་ཚུར་ཁྲིད་སླེབས། ངའི་ཕ་མ་གཉིས་ཁ་བྲལ་ནས་ཨ་མ་ལགས་བོད་ལ་ལུས་ཡོད་པ་དང་པཱ་ལགས་བལ་ཡུལ་ནང་ཡོད། ང་རང་ཆུང་དུས་ལོ་ན་4་ཙམ་ལོན་སྐབས་ནས་བོད་ཁྱིམ་གྱི་བུ་བཅོལ་ཁང་ནང་བཞེས་པ་ནས་བཟུང་ཨ་མ་ལགས་མཐོང་མྱོང་མེད་ཅེས། ང་ལ་ནང་མི་མང་པོ་ནང་ནས་ང་ནང་མི་ནང་ནས་ཆུང་ཤོས་དེ་ང་རེད། ཨ་ནི་ང་ལ་ཅོ་ཅོ་གཉིས་དང་ཨ་ཅག་གཅིག་ཡོད། ཚང་མ་དེ་རྒྱ་གར་ལ་ཡོད་རེད་ད་ལྟ། པཱ་ལགས་ཡི་རོགས་པ་བྱས་ནས་ཚར་རེད་སང་ད་ལྟ། ཨ་མ་ད་ལྟ་བོད་ལ་རང་ཅག་ཟམ་གདོང་ལ་ཡོད་རེད། ཨ་མ་བོད་ལ་ཟམ་གདོང་ལ་ཡོད་རེད། ཨ་མ་ད་ལྟ་ལོ་ག་ཚོད་རེད་ཤེས་ན་ང་ཧ་གོ་མ་སོང་། ང་ཨ་མ་གདོང་མཐོང་མྱོང་མེད། ང་ད་ཆུང་ཆུང་ནས་འདི་ལ་འཛུལ་ད། ལས་ས་ནས་ཨ་ནི་སི་ཊེ་ཇི་1་ནས་མར་འགྲོ་མྱོང་ཡོད་ར། ང་བེ་བི་ཧོམ་ལ་དེ་ནས་དེ་ནས་ཁྱིམ་ཚང་13་བཏང་སོང་། ད་ལྟ་ང་ཁྱིམ་ཚང་40་ལ་ཡོད། ད་ཨ་ནི་ངོ་ཤེས་རེད། རྡ་སྟེང་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་ཚུལ་ཁྲིམས་ལགས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་སློབ་ཕྲུག་ཕ་མ་མེད་པ་དང་ཉམ་ཐག་སོགས་དཀའ་ངལ་ཡོད་པ་སློབ་གྲྭའི་དགུན་ཁའི་གུང་གསེང་འགྲོ་ས་མེད་ནས་སློབ་གྲྭའི་ནང་ཡོད་པའི་སློབ་ཕྲུག་180་ཡོད་པ་རྣམས་ལ་སློབ་གྲྭའི་ངོས་ནས་ཕ་མའི་བྱམས་སྐྱོང་ལས་གཞན་པ་མ་ཡིན་པ་བྱེད་རྒྱུའི་འགན་ཞིག་ཡོད་པའི་ཆ་ནས། གུང་གསེང་རིང་སློབ་གྲྭར་ཉར་བ་ཙམ་མ་ཡིན་པར་ཞོར་དུ་ཟླ་བ་གཅིག་གི་རིང་སློབ་ཕྲུག་སོ་སོའི་འདོད་མོས་རིག་རྩལ་ཁག་10་ཙམ་གྱི་ལས་འཆར་གོ་སྒྲིག་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་རོལ་དབྱངས་སྐོར་ལ་སྦྱང་ཡ་ཡིན་པས། བོད་ཀྱི་རི་མོའི་སྐོར་ལ་སྦྱང་ཡ་ཡིན་པས། ཡང་དེང་དུས་ཀྱི་ཡང་སྒྱུ་རྩལ་དེ་འདྲ་ཡོད་རེད་བ། ད་དེ་སྒྱུ་རྩལ་ད་ང་ཚོ་ལྷད་མ་ལྷད་ཡ་རེད། ད་ག་ནང་བཞིན་ཡང་པར་རྒྱག་ཡ་རེད། ད་ག་ནང་བཞིན་དེང་དུས་ཀྱི་རོལ་དབྱངས་ད་ཝེསི་ཊརན་གི་ཊར་འོ་དེ་འདྲ་རེད། ད་གང་ལྟར་ང་ཚོ་དེ་འདྲ་རྩེད་མོ་རེད། དེ་འདྲ་འདྲ་མ་འདྲ་མང་པོ་ཞིག་སྤེལ་བྱས། ད་ལྟའི་ཆ་ནས་ད་10་ཞིག་འདུག་བྱས། ལས་རིམ་མ་འདྲ་བ་10་ཡོད་རེད། 10་འདིའི་ནང་ལ་སློབ་ཕྲུག་ཁོ་རང་ཚོས་འདོད་པ་གཞིར་བཟུང་འདུག་བྱས་འཛུལ་ཞུགས་གནང་། སློབ་མ་ཚེ་རིང་ལྷ་མོ་ལགས་ཀྱིས་སློབ་གྲྭའི་དགུན་ཁའི་གུང་གསེང་སྐབས་ནམ་རྒྱུན་བཞིན་ཞོགས་པ་སྔ་པོ་ལངས་མ་དགོས་པ་དང་ཁ་ལག་ཡག་པོ་ཡོད་པ། ལོ་གསར་སྐབས་གཉིས་འཛོམས་གསོལ་རས་གནང་ནས་རྔན་པ་མང་པོ་རག་དུས་སེམས་པ་ཧ་ལས་པའི་སྐྱིད་པོ་འདུག། དེའི་ཞོར་ལ་ཟུར་ཁྲིད་མང་པོ་ཞིག་གནང་གི་ཡོད་པ་དེ་ཚོའི་ནང་མཉམ་ཞུགས་བྱེད་མྱོང་ཅེས། ད་ལྟ་ང་ཨ་ནི་ལྷད་མ་ལ་སྦྱང་གི་ཡོད་ར། སྔོན་མ་གཉིས་དེ་ལ་ཟླ་གཅིག་དེ་ལ་ང་ཨ་ནི་སྒྲ་སྙན་དང་། ད་ལྟ་བར་དུ་དེ་ནི་སྒྲ་སྙན་སྦྱང་མྱོང་ཡོད། ཡང་ལྕི་སྦྱང་མྱོང་ཡོད། ལྷད་མ་ལ་ཐེངས་གཉིས་སྦྱང་མྱོང་ཡོད་ར། མང་པོ་སྦྱང་མྱོང་ཡོད། ཆུ་མིག་གི་དྲིན་ནི་མང་པོ་སྦྱང་མྱོང་ཡོད། མང་པོ་ཅིག་དྲན་པ་བརྗེད་སོང་ཞིག། ལྷད་མ་ལ་སྦྱང་སར་ད་ཡང་སྐད་སྦྱང་ག་ལེན་པ། དྲན་པ་བརྗེད། ད་ལྟ་ང་ཨམ་སྲུ་ཆ་གཅིག་བཟོས་ཚར། སློབ་མ་ཚེ་རིང་ལྷ་མོ་ལ་སྤུན་མཆེད་བཞི་ཡོད་པའི་ནང་ནས་ཁོང་རང་ཆུང་ཤོས་དེ་ཡིན་འདུག་པ་དང་། གཅེན་པོ་གཉིས་དང་གཅེན་མོ་གཅིག་ཡོད་པའི་ནང་ནས་གཅེན་པོ་གཅིག་སེ་ལ་ཀུའི་བོད་ཁྱིམ་དང་གཅིག་གོ་པལ་པུར་བོད་ཁྱིམ་ནང་སློབ་སྦྱོང་བྱེད་བཞིན་ཡོད་པ་དང་། གཅེན་མོ་གཅིག་དེ་མ་སུ་རི་བོད་ཁྱིམ་ནང་སློབ་སྦྱོང་བྱེད་མུས་ཡིན་པ་རེད་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།